ད་དེ་ལ་དང་པོ་སངས་རྒྱས་ཞུ་དུས་ག་རེ་ཟེར་ན། སངས་རྒྱས་ཟེར་དུས་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་རྟོགས་པ་མཐར་ཕྱིན་ནས། ད་སྒྲིབ་པ་གཉིས། ལས་དང་ཉོན་མོངས་པ་ལ་སོགས་པའི་སྒྲིབ་པ་ཆ་ཚང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པའི་སྒྲིབ་པ་ཆ་ཚང་དག། མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་གྱི་ཆ་ཡོངས་སུ་རྫོགས་པ་མངོན་དུ་གྱུར་པ་དེ་ལ་དེ་ནི་སངས་རྒྱས་ཞུ་གི་ཡོད། སངས་རྒྱས་ད་ལྟ་ག་བ་བཞུགས་ཡོད་རེད། ཁྱེད་རྣམ་པ་དགོངས་ན་སངས་རྒྱས་ག་བ་བཞུགས་ཡོད་རེད། ཞིང་ཁམས་ལ་བཞུགས་ཡོད་རེད་བ། ཡོད་རེད་ཡོད་མ་རེད། སངས་རྒྱས་ཞིང་ཁམས་ནང་ལ་བཞུགས་ཡོད་རེད། འདི་སྐུ་འདྲ་ནང་ལ་བཞུགས་ཡོད་རེད། ཡང་ན་ཁྱེད་རང་ཚོ་སེམས་ནང་ལ་བཞུགས་ཡོད་རེད། ག་བ་བཞུགས་ཡོད་རེད། སངས་རྒྱས་ཞིང་ཁམས་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། ག་ཚོད་འདུག་འོ་ཡ། སངས་རྒྱས་སྐུ་འདྲ་ནང་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། དེ་ཞེ་དྲག་མི་འདུག་ད། འོ་ཡ། སངས་རྒྱས་སེམས་ནང་ལ་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་འོ་ཡ། ད་མི་མང་ཆེ་གིས་སངས་རྒྱས་སེམས་ནང་ལ་ཡོད་རེད་ཟེར་ནས་དྲན་གྱི་འདུག་དེ་ཡག་པོ་རེད། ད་དོན་ངོ་མ་ལ་སངས་རྒྱས་ག་བ་ཡིན་ན་བཞུགས་ཡོད་རེད། ནམ་མཁའ། ནམ་མཁའ་དེ་ལ་མཐའ་ཡོད་མ་རེད་བ། མཐའ་མེད་པ་ནང་བཞིན་སངས་རྒྱས་ལ་ཚད་དང་མཐའ་ཡོད་མ་རེད། ནམ་མཁའི་གར་ཁྱབ་ལ་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ཀྱིས་ཁྱབ་ཡོད་རེད། དེ་ཡིན་དུས་ཐམས་ཅད་མཁྱེན་པ་ཟེར་ནས་ང་ཚོ་ནམ་རྒྱུན་གསུང་གི་འདུག་བ།